ཁོང་ཚོ་གི་འགོ་ཁྲིད་ཀྱི་པ་སེ། སྨན་ཁང་གི་པ་སེ། ད་བས་པ་སེ་ཁྱེད་ཚོ། དེ་ཙང་ཚང་མ་གི་དེ་རྒྱབ་སྐྱོར་དེ་འགྲོ་རོགས་གནང་བསམ་པ་དང་ཚེ་རིང་ཉི་མ་ཚོ། ཧ་ད་ཧ་ད་མ་སང་ད་ལྟ་དེ་ན་ཨ་ན་དེ་བྱས་པའི་གང་ཡིན་ཨ་ཚེ་རིང་ཉི་མ། ཨ་རོ། དོན་འགྲུབ་གི་ཤ་ཚ་མོ། ཡ་ཁོང་ཉག་པའི་ཁོང་། ཁོང་གཉིས་ཀ་ལ་ཡ་ལེ་ཡིན་ན། དངོས་གནས་དྲང་གནས། ང་ས་རི་རི་གི་མི་ཡིན་ལ་བའི་ཤ་ཚ་ཅན་འདྲ་ཆེ་ས་ཏོ་མ་ཚ་འོ་ཞིག་ད་ནི། ང་ས་ཕི་ཨ་རྒྱལ་མི་གི་ད་ད་སེ་ག་ཁྲ། ད་ད་ཁྲི་ཚོགས་ཤིང་མི་དེ་ཞིག་ང་ང་ལ་རྒྱ་སྐྱེད་ཡིན་ནོ། ངས་ནི་རྒྱུ་ངས་ནི་རྒྱུ་དུ་ནོ་ང་དེ་འདྲ་མི་འདུག་ཁོ་གཉིས་མི་རེད་ད། ད་ཤིན་པའི་ཀློང་ཧོ། ཅིན་ཐེ་ཧོ་ཁ་ཁྲི་ཚོ། ད་མིང་། ང་ས་རི་གི་ད་ཏའོ། ཁྱེད་རོ་དེ་རི་གི་མེད་ལ་ཁྱེད་ལ་རོ། ཁོ་གཉིས་ཕི་ཁྱེད་ས་དང་འདུ་ཚ་ལ་མི་ཁྱེར་ཤི་ས། བཀྲ་ཤིས་ཆོས་འཕེལ་ཤོག་འཛུལ་དུ་ཤི་མི་རྣམས་ལ་བཀྲ་ཤིས་ཆོས་འཕེལ་ཤོག་འཛུལ་དུ། བཀྲ་ཤིས་ཆོས་འཕེལ་ཤོག་འཛུལ་དུ། ལ་ཕི་ཁྱེད་རྒྱ་དེང་གི། འཛུལ་དུ་མ་ནོ། འདི་བ། ཐ་མལ། ཁམ་ཡང་གོ། ཤུང་སོ་ཀན་ཀན་ལེན་ཁ་ཇི་ཏོ། ཁ་ཤི་མ་རེད། ཕི་ཁེ་ཀོང་སེ། ལེན་གོ་ལེ། ང་གཉིས་རྡོ་ར་ཁ་སུ་ཞིག་མི་འགྲོ་ལེ་གི་སི་གི་མ་ལེ་ཏོ་སི་མི། ཡ་ཁྱོད་བུ་ཚ་གུ་མ་ལོང་ཧོ་ནི། ཨོ་ཡ། ཁ་ཤི་མ་སི། སྐད་གཏོང་ཕུར་ཉེ་སེ། ཡ་རྒན་རྒྱ་ཡོ། ཡ་ལན་ཨ་རེ་རྒན་རྒྱ་ཡོ། རེད་རེད་ཡ། ཡ། ཡ་བཀྲ་ཤིས་ཆེན་པོ། ཡ། ངས་ཁྱེད་གཅིག་ཉོས་གཅིག་ཉོས་གཅིག་ཉོས་ཡ། ད་ཤེས་པ་ཕོ་སེ་མི་དུ་གཏོང་ཤེས་ས་ལ་རེད་ལ་ཀྱེ། ད་རེད་ལེ། ཏང་ཁ་ཤོར་ན་བཟོ་རྒྱུ་མེད། ད་ལག་པས་ཤོར་ན་གོམ་པས་འགྱོ་ཟེར་ལེ་རེད། ད་ད་ལྟ་ཁྱོད་ཕོངས་སོང་ལེ་རེད། ད་ཡིད་ཆེས་མེད་ལེ། ཨ་མ་གྲོགས་གཉིས་མི་ལ་ཨང་ཨ་རེད། རེད་ལེ་ཡ། རེད་རེད་རེད་དེ་རེད། ད་དུ་ན་ད་རེས་ངའི་གཉིས་ཀྱི་སྐད་ཆ་ནང་དུ་ན་ཁ་ཐིག་གི་ངའི་ཤ་ཤི་གཉིས་པ་ལང་ལ་ཨོ། སྤྱི་བཏང་གི་ངོ་མ་གི་ཆུ་ཁ་ཁོ་ལ་སྐད་ཆ་རེད། མ་ཙ་ཙི་ཤེས་ལེ་མ་ང་ཡིད་ཆེས་ཡོད། དེ་ཁ་ཐུ་ན་ལ་དོ་དགོང་ད་ངའི་གཉིས། འགག་རྩ་ཨ་འདྲ་དེ་ལ་ཐོག་འོང་དུས། སྐད་ཆ་འགྲོ་མ་ཁེ་རེ་མ་ངི་ཆོག་དྲང་། ཨོ་རེད། དེ་གི་ཆོག་གང་ཕང་ལེ་འདྲ་ཅི་ཤོག་ཨོ་རེད། ཨོ་གོ་དེ་ལེ། ངས་ནི་ཆེ་ཚུགས་གི་ད་ཨོ། ད་ལེ་འོང་རེ་བསྡད་གི་ཁྲི་ཚོ་ཆེ་ནི་ཆ་ཡོད་ཙང་ཅི་དང་ཁེ་ཇོ་ཞིག་མི་ད། མི་ད་ལེ། མི་ད་མི་ད། ཨོ། དེ་ཡིན་དུས་ད་ལ། ད་ལྟ་ཕང་འགྲོ་དུས་འགྱོད་པ་སྐྱེ་གི། ད་ལྟ་ཕང་འགྲོ་འགྱོད་པ་སྐྱེ་གི་འོང་། འོ་བདེན་པ་ཚོ་བདེན་པ། འགྱོད་པ་ཞིག་འགྱོད་པ་ཞིག་ལ་ལ་རེ་ཞུ་དེ་དེ་ནི་ཅི་བཟོ་ཅེ། མི་ཡག་མོ་སྐད་ཆ་རེད། མི་མི་རིགས་མི་སྐད་ཁ་ཕོ་རུ་རེ་ཅིག་ཆེ་ང་འགྱོད་པ་སྐྱེ་ཚེ་མི་སྐད་ཚེ་མི་ཤེས་རྫོགས་འགྲོ་རེད། སྐྱིད་པ་ཕོ་སྐད་ཆ་རེད། ད་དེ་རེ་ལས་ཤེས་མི་གནང་པ། དེ་རེད་ཡ། ཅི་ཅི་དྲན་ན་བདེན་པ་བཤད་གི་རེད་ལ་ཡ། ཡག་པོ་རེད། ད་བཀྲ་ཤིས་ཆོས་འཕེལ་ད་སུ་ས་ད་ནི་དངོས་གནས་དྲང་། བཤད་ལ་མ་བཤད་ལ་མ་བྱུང་འདི་ད། དེ་ཉིད་དེ་ཉིད་ནི་མ་རེད། ད་རེད་ད་རེད་ནི་མ་རེད། སྤྱི་བཏང་གི་ད། ཁྲི་ཚོ་ངེད་གཉིས་འདྲ་ཅིག་ཡིན་ན། སྤྱི་བཏང་གི་ད་ལྟ་འདྲ་ཡིན་ན། ཁོ་རུ་ཅི་ཟེར་གི་རེད་གོ། གླུ་ཅི་ད་ལེ། ཅི་ཟེར་གི་ད་འོང་། ཕར་སློང་མ་ཚུགས་གི་ཚུར་སྐྱོར་མ་ཕན་གི་འགུག་ན་མ་འགུག་ཕན་གི་ཚུགས་གི་མ་འགུག་རོ་རོ་སོ་སོ་སེམས་འདྲ་ཧ་ལོ་རེད་འདི་ལེ་ར་ང་། ང་མི་རུ་ལེ། ཕུ་དགའ་འདི་ལེ་ར་མ་གཏོགས་པ་མི་རུ་སུ་དགའ་ཚོ་ཅི་ཤེས་ཅི་བཤད་ན་ཁྱོད་དགའ་ཚོ་ན་ཅི་ཤེས་ལ། ཡག་མོ་ཟེར་ལེ། ནུ་མ་ཚོ་ང་རྣམ་པ་གཉིས་པ་རེད། ང་དགའ་ཤེས་ཨེ་ཡོད་ཚོ་དྲི་འཇོག་མ་ཆོག་མ་རེད་མ་རེད། དེ་དྲི་ལེ་མེད་གོ། མ་རྩ་དགའ་ཚོ་ཡིན་ན་ཅི་ཤེས་ཟེར་ལེ། དེ་དེ་འདྲ་རེད་ཚར་གི་ན། གཅིག་ན་ཤེས་མི་ནོ་རེད། རྒྱ་ཤོག་དེ་འདྲ་རྒྱས་ཟེར་གི་རེད་ལ་ཡ། ཨོ་ཁྱེད་གཉིས་ལ་རྒྱ་ཤོག་ཡོད་ཅེས་ཟེར་གི། ད་ཁྱེད་གཉིས་སྙོམས་པོ་དེ་གི་རེད་ན་ཕ་ཅེ་ཡག་ཁྱེད་ས་སོང་མོ་ཤེས་མོ་ས་ཅིག་གི་དེ་འདྲ་རེད་ཟེར་གི། དེ་ནི་ཤུགས་ཆེ་ས་དེ་ན་ལ་ཁ་གཏད་ན་ཕ་ཅེ་ཡག་རེད་དྲན་དུ་ངས། ད་ཁོ་ལ་ནི་སྐད་རྫོང་གི་ད་ཡི་འདུག་ཟེར་ངས་ཡག་མོ་ཟེར། ངས་འོ་གཏམ་ཡག་མོ་བཤད་དེ་འོ་ཁོ་བཤད་ནོ་རེད་དེ། ཁོ་ཚོའི་བུ་མོ་དེ་གི་འགྲོ་ན་ང་འགྲོ་དེ་ཡིན་རྫོགས་སི། ཁོ་གཉིས་དགའ་ཆེ་རེད། ཟེར་མ་རུང་ཟེར་མ་རུང་། འགྲོ་ན་ང་འགྲོ་ཡིན་ཟེར་མ་རུང་། དེ་ནི། ཨ་ཡེ་ཁྱོད་དེ་ཟེར་སྡུག་དྲགས་ན་ང་བོད་འགྲོ་ཆོག་ཟེར་ཟེར། དེ་ཟེར་དུས་དེ་ཟེར་དུས་ཨ་ཧ་མི་དགོས་འགྲོ་ན་ང་རང་འགྲོ་ཆོག་ཟེར་ཟེར། ཁྱེད་ཀྱི་ཆི་དེ་འདྲ་འདྲ་སྐད་ཆ་རིགས་ད་ཧོ་ཨ་རོ། མ་མེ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 ། ད་སྐྱེས་པ་ཕོ་ཟེར་མི་དེ་གཏམ་བཤད་ཚར་གཏམ་ཁ་ཤོར་ན་བཟོ་རྒྱུ་མེད། ད་ལག་པས་ཤོར་ན་གོ་མི་འདུག་རི་ལ་ཅི། གོ་རུ། གོ་ར་ཚིག་ཏུ་ཕ་བ་སྐྱེ་ཏུ་ཡོད་གི་རེད། ལ་ཡག་མོ་ཟེར། བཀྲ་ཤིས་ཆོས་འཕེལ་གི་སྐད་ཆ་ཡག་མོ་ཞིག་ཐེའོ་དོ་དགོང་ནི་མི་ཅི། ཁྱེད་ཁོང་དུ་འཇོག་པ་ཤོག་དེ་དེ་ཁོ་ཆི་བའི་ཆི་མི་ད་སི་དེ་གི་ཤ་ཚ་མོ་སྐད་ཆ་རེད། ལ་ཡག་མོ་ཟེར། ནི་མི་བས་ན། ཨོ། ཨ་ནི་དེ་ཡིན་དུས་དུ་ན་ལ་ཆུང་ལ་གྲྭ་ས་ཟླ་འོ་ཞེས་ངའི་སི་ཆི་སོང་ཤི་དུ་ཡིན་སྒོ་སྒོ་འདྲ་ཡིན་ཟ་ཤི་ཟླ་དེ་ཡིན། མི་ས་དོ་ཆོག་གི་དངོས་གནས་དྲང་ནས་འགྲན་ཟླ་བརྒྱུད་ལ་སྐད་ལ་ཁོ་ཁྲིན་ཚོགས་གི་ཞེ་མི་ཐོང་ཞིག་ལ་མ་ད་ཞུ་བ་རྒྱུ་ཞིག་མི་ད་དེ། ཁྲིན་ཚོགས་ཞེ་མི་ལ་ཁྲིན་ཚོགས་ཞེ་མི་ལ་ངས་ཞུ་བ་རྒྱུ་ས་ཅི་རེད། ཡ་མགོ་པོ་ཁྲ་རྒྱུ་ཁོ་ཞུ་བ་རྒྱུ་ས་མ་ནོར་པ་ཆོག་དེ་རེད་ཆོག་གི། དེ་ཡང་མ་ཟད་པ་འབུ་འདུ་ལས་ཁྲིན་ཚོགས་ཞེ་མི་ཐོང་ཞིག་ཆོག་ཞུ་བ་རེ་རྒྱུ་བྱས་ན། དེ་ཕེ་ཕ་ན་ཧུ་འདི་ལ་འོང་གི་ས། ཨ་འགྲོ་ཡིན། ཁོ་འདི་གྲོ་ལེ་རེད། ཅི་ཟེར་ད། ད་སང་ཤེས་ཀྱང་རྒྱུ་བའི་མི་འདུག་ཡ། གྲོགས་པོ་འཇའ་ཡང་། ཁྲིན་ཚོ་ཆེ་ལ་དགའ་ནི་ཤིང་། ཆེ་ལ་དགའ་ཤིང་ཡིན་གོ། ཁྲིན་ཚོ་ང་། ད་རེས་ཤོག་ཡ་ང་འཇོག་པ་སྤྲང་མོ། ཨོ་དེ་འདྲ་ཟེར་ཏོ། ཡིན་ན་ཡང་ད་བཀྲ་ཤིས་ཆོས་འཕེལ་ངེད་གཉིས་སྐྱིད་པོ་དགའ་ཆེ་ཆེ་ཡིན། ཕན་ཚུན་བར་ལ་དགའ་དང་བརྩེ་དང་ཆེ་ཐིང་གི་ཁོ་རེ་བ་དེ་ཆེ། ཡ་ཞེ་མི་རྣམ་པ་ཡ་མ་ཆོག་གི་ཡ་རྫོ་རྩེ་འབུ་དྲ་ཡི་དངོས་གནས་དྲན་རྫོ། དེ་ཆེ་ཐིང་དུ་ཁྲིན་ཚོགས་ཞེ་མི་ཐོང་ཅིག་རྒྱ་ཅོ་ཡོད་རོ་བས་མི་ད། ད་བཙལ་བས་ནི་ཁྲིན་ཚོགས་ཞེ་མི་ཐོང་ཅིག་ལ། འབེ་གི་ཁོར་ཤོ་ཤོ་འགྲོ་ཞེས་འདི་དེ། ཁྲིན་ཚོགས་ཞེ་མི་ཐོང་ཅིག་ལ་བརྟན་པོ་འདྲ་འོ་འདུག་ལ་རེད་ད་དངོས་གནས་ད། ཁ་རོག་རྫོང་འདི་ལ་འཇོན་ཡོང་གི་མནའ་མ་གཉིས་པ་རེད་ཚ་དེ་ད་མི་རྫོགས་དགུ་རྫོགས་བྲིས་མི་རྒྱལ་ལ་རེད་ད། ཡིན་ཡིན་ས་རེད་ད། ཁྱེད་སྔ་མ་སྔ་མ་འོ་དེ་འདྲ་རེད་ཙ་ད་ད་རེས་འོ་དེ་འདྲ་དེ་འདྲ་ཡིན་ས་རེད། ད་ཕ་ཆེ་ཀོ་རེད། ང་ཤི་ནི་ཤི་འགྲོ་རེད་གྲོགས་དེ། བཀྲ་ཤིས་ཆོས་འཕེལ་ཕྱི་ལ་འཕེན་ཚར་འདུག་ད། མིན་གི། ངོ་མ་ཧ་ལས་པོ་ཁྲིན་ཚོ་རྒན་ལ་དགའ་ཞིང་གི། གནས་མི་མི་འདུག་རེད་ལེ། ད་མང་ཤི་མི་འདུག་ད་སི་ཏ་ཤི་ནས་ཆེ་བ་སོང་པ་མ་ཧོ། ཨོ་རེད། ཁ་རོག་རེད་ད་ནི་ཤེས་ཆ་མ་འདུག་ཡིད་ལུས་མ་འདུག་གོ་ཐེ་ལེ། རེད་རེད་རེད། ཨོ་ཡ་ཨོ་ཡ། ཏུ་ང་རྒྱ་ས་རེད་གི་དེ་ད་ཁྱེད་ཀྱི་ས་ན་ད་ག་ནང་ཡིག་དེ་ཨོ་རེད་ད་ཁྱེད། ཁ་རོག་མིན་མིན་ང་ས་མ་རུ་མང་པོ་ཅི་མེན་གི་མི་རྒྱ་རོགས་ཚ་ཅི་དང་གི། ཨོ། ཁ་ཅི་ལ་ཁྲི་དྲན་ཐུ་ཅི་ལ་གང་གང་ཅི་ཁྱེད་ཁྲི་ཕེ་ལེ་མ་རེད་ཉི་མ་དེ་རིང་བཟང་དེ་ལེ། ཁྱོད་ཚོ་ལ་སི་ཉི་མ་ཇི་ད་ལྟ་སྐད་འཕྲིན་ངས་དེ་ཕ་ཇི། ཨོ་ཡ་ཨ་ཡེ་ཁྲི་ག་ཟེར་ཅི་ཟིག་གི་ལེ། ཁྲི་ག་ཟེར་ཇོ། ཨོ་ཡ། རེ་ཤི་མི་ནང་པ་ད་ཁྱེད་ཁ་རོག་རེད། ཇོ་མ་བླ་མ་བྲག་གི་མི་ཆུ་དེ་ལ་བལྟས་ཏེ་དངོས་གནས་དྲང་གནས་ཐོབ། རེད་རེད་ད་རེ་བ་ཅི་ད་རེ་བ་ཅི་མེད། ཚ་ཚ་ཚ། ད་དེ་སེ་ང་ཀི་ཀི་ལི་མི་ཤི་མི་ནང་པ་དེ་སེ་ཀི་ཀི་ལི་མི་ཚང་མ་དན་ཚ་ཇོ་གི་དན་ཚ་ད་ཤི་གཏོང་དུ་ཏོ་དན་དེ། རེད་དོ་ཁུར་མི་མི་དོ་ཁུར་རྒྱུ་རེད་ཀྱི་གྲོགས་པོ་ཚོ་དོ་ཁུར་མི་མི་དོ་ཁུར་རྒྱུ་རེད་ཀྱི་དོ། ག་ར་གཉིས་ཀྱི་ན་ཡེ་གི་རུ། ཨ་ཡེ་དུ་ཇོ་ཨ་ཡེ། མི་ནི་ཤི། ཨ་ཤེ། ཡེ་རེད། ཁྲི་ག་ཛེ་ལ། ཨོ། ད་ཆོག་རྗེས་མ་ཁྱེད་རང་དོན་དག་འདྲ་འུ་འབོད་དུ་ཡ་དུ་ནུ་ཆུ་ཨ་རྒན་ཁྲི་ག་ཆེ་བའི་གི་ཆེ་བའི་གི་འུ་དུ་དུ། ཡ་བ་ཡ། ཨོ་ཡ་ཨ་རྒན་ཁྲི་ག་ཛེ་རྒྱ་གོ་ཡ་གོ་གོ། ཨོ་ཡ། ཁོ་ལ་སོ། ཨ་ཡ། ད་རྫོགས་ཀྱི་ཆེ་ཁྲི་མེ་ལེ་རེ་ཤི་མི་ནང་པ། རེད་རེད་རེད། ད་དེ་ཙམ་ཅི། ད་ཁྱོད་མཐོང་མ་ཡོང་ཁྱོད་མཐོང་མ་ཡོང་། ད་ཁྱོད་མཐོང་མ་ཡོང་། ཨོ་གར་ཟི། ཁྱོད་མོ་ཙི་མ་འདུག་ན་རེད་མོ་རོགས་ཡ་སྐོར་ཅི་འགྲོ་ལོང་ཅི་ཞིག་ནི། དཀའ་མོ་རེད་གྲོང་གོ་རེད། ཁོ་དཀའ་མོ་རེད་གྲོང་ཁྱོད་ཁྱོད། དེ་འདྲ་སི་རྩ་མོ་མ་ཤི་སེ་མ་འདུག་ཙི་མ། ད་དངོས་གནས་དྲང་གནས་ད་ལས་དབང་རེད་ཟེར་ན་ཆོག་རེད། ལས་དབང་རེད་ཟེར་ན་མ་ཆོག་རྒྱུ་མ་རེད་མི་ཚེ་སྟོང་གི། ཆོག་གི་རང་སོང་ཨ་འདོང་དུ་ང་གི་ཆོག་ལ་གོ་སྐབས་ཡག་མོ་སྤྲད་ཡོད་རོ། རེད་རེད་རེད་རེད། ཨ་མ་རེད་ཡ། གོ་སྐབས་ཡོད་རྒྱུ་ན་ཤེས་ཡོན་གྱི་སྐྱོན་མ་ཡ། ཨོ། ཁོང་ཚོ་ང་གི་མནའ་མ་གཉིས་པ་རེད་ཚར་རྗེས་དེ་ན་ལ། ཁོང་གཉིས་སྤྱི་སྟོང་ཁྱེད་ཚོ་འདི་ལ་སྤྱི་སྟོང་ཁྱེད་ཁྱེད་ཟེར་འདྲ་རེད་རྒྱུ་རོ། བཀྲ་ཤིས་ཆོས་འཕེལ་ཉག་ལ་ཙ་ཧེ་ཧེ་ཙ་འདྲེ་ཧ་ཡོད། དངོས་གནས་གྲོགས་ཁྱེད་ལས་དྲི་མི་ཚོ་ལྟ་རོགས་བས་མ་མ་ད། ཨོ་ག་ལེ་ཚང་འགྲོ་ཡ་རེད། རེད་ཀྱི་ད་ཅི་བྱེད་པ་པོ་བཤད་ཚར་དེ་རིང་ཡོང་དགོས། ད་དེ་རིང་ནི་སོང་སྟེ། དེ་རིང་ཡོང་དགོས། དེ་རིང་ཡོང་དགོས། ཨ་ཡེ་ཁྲི་དགའ་ཤེ་མགོ་ལྷ་ལུག་འཇམ་དབྱངས་ཤིག་ཕི་ཁེ་རྒྱལ་གི་ཟེར་ལུགས་ཏ་ཏ་ཟེར་ལུགས་ཏི་ཏི་ཟེར་ལུགས་ཏི་ཧྥུང་གོ་ལ་འཇའ་ལུགས་ག་ན་བལྟས་དོ་ན་ཏོག་ཏོག་ཡིན་ད་ངས་ཧ་གོ་ཏི། ཁོ་རེ་དེ་ཧ་ཆེ་ཁོ་དངོས་གནས་དྲང་གནས་ད་ལྟ་དུང་ནས་ལས་འོང་ནི་མོ་སེ་ཀྲང་ཅི་ཡོད་རོ། འཇམ་དབྱངས། ང་དེ་ལྷ་ས་ཁོ་ཚོ་དེ་ཚོ་ཚོ་གི། མི་རྟག་པ་མི་རྟག་པ་བླ་མ་མཆི་བླ་མ་མཆི། རེད་རེད་རེད། ལོ་མི་འདི་ག་ཧ་ཚོ་ནི་ང་ཚོ་ཁ་ཅིག་ཚེ་རོང་། ཁོ་ལྷ་ས་ཚོ་ཚོ་དེ་ཚོ་ཚོ་མགོ་ལས་གི་ད་མདོ་མདོ་ཛོ་རེད། ད་དགའ་རེད་ཁོ་པོ་ཁྲུ་ལེན་ཉིན། མ་རྩ་མ་རྩ་ཁྱོད་ཁྲིན་ཚོང་གྲོགས་མོ་དགའ་ཟེར་སི་གོ་རེད། ཁྱོད། ལུག་དགའ་ཁོ་མ་མ་གཉིས་པ། དངོས་པོ་དྲ་གཅིག་དགའ་ཟེར་སི་དོ་རེད་ཁྱོད་རུ་ཕེའོ་རྒྱལ་ཏེ་རོགས་ཀྱི་ཏེ་ཁྱོད་རུ་སེམས་གྲོགས་མོ་དགའ་ཏེ་ཁྱོད་སེམས་དགའ་ཡོད་ཡ། དགའ་གི་དངོས་གནས་དྲང་གནས་ཁོ། དགའ་ཏེ་ཡ་ཀྱེར་ཏེ་ཁྱོད་ཁེ་ཚ་ལེ་དོ་ནི་དེ་མེད་དེ་སུ་མ་ནི། ཕེའོ་ན་ཅེ་ཧྲུ་རི་ལོང་ཡོད་མེད་ནི་ཁེ་ཚ་ཏེ་དྲན་རེ་དགའ་ནི་གོང་ཁྲུ་པ་དེ་ཁ་ལ་མ་ན། ད་ད་ད་གེ་གོ་སི་ཀ་པ་ལ། དངོས་གནས་དྲང་གནས་ཁོ་དེ། ཡིན་ཐོག་རི་ཞིག་ཆོག་རྒྱ་འོང་དུ་ཁྱེད་ཨ་ནི་ཚོ་ཨ་ནུ་འདྲ་བའི་སྤྲང་མོ་མ་འོང་འཇོག་རེད་ལེ། དེ་རིང་ཁོ་མདང་དུ་ཁ་པར་ཁྲལ་ཞིག་མོ་ཁོ་གོ་གི་དོ་སེམས་ཀ། རེད་རེད་སེམས་སྣང་བ་སེམས་ཀ་དེ་འདྲ་རེད། ཤ་ཡི་ཤི་མི་ཐོང་ཞིག་དེ་ན་མི་ཤེས་ག་རྒྱ་ཐིག་རེད། ངེས་པོ་ཁྲ་ཅེ་རེད་སྣང་བ་སེམས་དེ་སྤྲང་མོ་རེད་རྒྱ་ལེ་རེད། དེ་འདྲ་ཁོ་དངོས་གནས་དྲང་གནས་ཁོ། ད་རེད། དེ་ཚ་དེ་ཡ་དེ་ཡང་ཚོགས་ཚོགས་ཁུ་ནི་མོ་ང་འདའ་འོ་རྫོང་དུ་རེད་འདའ་འོ་ལེ་འདི་ཨ་བོ་འཇོ་ཡོ་རྫོང་དུ་རེད། ཙའི་འབུ་ཡི་ཏྲ་ཤོག་རྒྱབ་ཨ་བོ་འཇོ་ཡོ་གི་མནའ་མ་ཤོག་ཤོག་ཆོད་རེད་རོ། ཤོག་རྒྱབ་ཙའི་འབུ་ཡི་ཏྲ། དངོས་གནས་དྲང་གནས། ཆུ་ཚོད་ཀྱི་ད་དེ་གི་ཐོག་ལ་ད་ཡིད་ཆེན་པའི་ཆོག་གི་ཚོགས་ཚོགས་ཐོག་ལ་འདྲ་མི་འདྲ་དྲིས་ཉན་མ་རེད། མི་འདྲི་མི་འདྲི་མི་འདྲི། འདྲ་ལ་མི་འདྲི་ཚོགས་ཚོགས་ན་ཡིན་ན། ད་ཅི་ཕི་ཁེ་ཇེ་འདྲ་ཆ་ཆ་ཞིག་ད་སུ་ཡིན་ན། ཅི་ཟེར་དགོས་ཆ་ཞིག་ཚ་དེ་ཅི་གིན་ཤེས་ན་མགོ་ཤོ་བྱུང་ཟེར་ཡོད་རེད་ལ་ཡ་དེ་དེ་བཟོ་ཡོད་ཡ། དེ་ནི་དེ་གཅིག་ན་དེ་རེད་གཉིས་ན་ཚོགས་ཚོགས་མི་རུག་སེམས་བསམ་པ་ནོ་ལ་ཨའི། འཇམ་དབྱངས་དུ། ཁྲིན་ཚོ་གཉིས་ལ་གནད་འགག་ཅིག་འགེལ་སོང་ལེ་མི་རུག་སེམས་ནོ་ཡོད་ལ་དེ་ཞིག་ཅ་ཡོད་མཛད་དེ་ཟེར་ལེ་མ་གཏོགས་པ་གི། དེ་གནད་འགག་འགེལ་མ་སོང་ན་ངེད་གཉིས་གཅིག་ན། ཚོ་ཚོ་ངེད་གཉིས་གཅིག་ན་ཕ་ཡི་བྱེད་པ་རེད་གཉིས་ན། ཅི་ཟེར་གི་རེད་གོ་ད། གཅིག་ང་ལ་ཤོ་ཤོ་ཟེར་ཟེར་གྱི་རེད་ལེ་ད་དེ་དངོས་པོ་ཚ་གི། ད་དེ་ཁྱེད་གཉིས་ལ་ད་གནད་འགག་ཅིག་འགེལ་སོང་བ་རེད་ཚ་ལེ་རེད་ཚོ་ཚོ་ཤོ་ཧ་གོ་ཚ་ལེ་རེད། དེ་ཆོ་ཨ་ནེ་སེམས་བཟོ་ད་ད་གི་བོ། ངེད་གཉིས་གཉིས་ཀ་ད་ལས་སྤྱི་གཏོང་གི་ཞི་མི་ཚོང་བ་ཁ་གོ་རེད། དེ་ཚོང་ཚོ་ཁ་མོ་ནི། དེ་ཟེར་ལེ་ཡིན་ཟེར། ཨོ། དེ་བྱས་ནས་ཚོ་ཚོ་ཤུགས་རྒྱག་འདི་ལ་རེད་ཟེར་ལེ། དེ་ཟེར་དྲན་འདི་ལ། ད་དེ་ཕ་ཤི། ཡ་ལེན་པ་དེ་ག་མ་ཆ་ཟེར་བྱས་དེ་མ་དགའ་ལེ་ཚེ། ཚེ་གི་ཚེ་གི་ཆུ་དུ་ལ་ཐོས་དུ་ཡོང་བ་ཡིན་ས་མི་འགི་ཚེ། ཨོ་རེད་ཆུ་ཆུ་འཐུང་ཆེ་ཆེ་ང་ཆུ་གསོ་བོ་ལ་ཅི་ཏོག་རེད་འགྲོ་ཟག་དེ་ཆུ་སེམས་ཀྱི་སེམས་ནས་ཞེ་ལ་ཅ་ཡོད་མཛད་དེ་སི། ད་རེད་ལེ་ད་རེད་ལེ། ད་རེད་ལེ། ད་ཚང་དུ་ན་ཤོག་ཨོ་རེད། ཨ་ཡེ་ཁྲི་འགའ་ཟིན་སྐད་འཕྲིན་ཉན་རྒྱ་ཡོད་དེ་ལེ། རྒྱ་གོ་ཨ་ཡེ་ཁྲི་འགའ་ཟིན་ནང་དུ་ན་ཤོག་ནས་མི་ཤོག་ཚོ་ཚོ་ངེད་ཉན་ན། ཐོག་དང་པོ་ངོ་ཤེས་འོང་གི་གྲྭ་བ་ལང་ཁ་ནི། ད་ལོ་མ་ཚང་ཚ་དེ་འོ་རི་ཚོ་ཚོ་གི་ང་ལ། དེ་བཤད་མ་རེད་གོང་ཁྲོ་པ་དེ་ཟས་མ་རྒྱག་གོ་རྫོ་ཨ་མོ་ཤིམ་ཐོང་ཁྱེར་དེ་འདྲ་རྫོ་རོ། ནི་མི་རེད། རེད་རེད། དེ་འདྲ་རྫོ་རེད་དེ་དེ་ངེད་གཉིས་འོང་ཧ་དེ་གོ་ཤོག་གོང་ཁྲོ་གི། གོ་རེད་ད་ཁྱེད། ཁྲིན་ཚོ་དེ་བོད་འཐེན་ཏོ་ཚ་དེ་ཡོང་ཁྱོད་ཚོ་ཚོ་དེ་ལ་ཡག་མོ་བྱོས་རེད་ལ་ལ་ཤེས། ད་ཁྱོད་ཅི་བྱེད་འདུག་གོ། མ་མ་ད་ཚོ་ཚོ་འཛིན་ང་ཁྱིམ་ས་ཤི་མ་ད་གོ་མ། དེ་གོང་ཁྲོ་གི་འཐེན་ཏོ་རྒྱ་ཡ་རེད་ཁྱོད་ཤ་ཅི་ལ་ཅི་དེ་ཐུ་ཅི་ལ་གོ་གོ་བས། ང་ཕོངས་སོང་ཉི་མ་དེ་ཉིན་མོ་བཟང་དེ་ཁོ་ང་ཨ་ཡེ་ཚོ་ཚོ་དུ་འབོ་ཆ་རེ་རེད་ལེ། རེད། ཉི་མ་དེ་རྗེས་ཨ་ཡེ་ཚོ་ཚོ་མོ་ཚོ་ལྟ་སྣང་ཆེ་ཨེ་ད། རེད། མེ་ནི་ཁོ་བ་མ་ཁོ་དུ་འདུག་དེ་ན་ཁྱེད་གཉིས་ཐད་གཏོང་ཁང་ལ་དེ་འདྲ་ཟེར་རུང་། ངེད་ཀྱི་སྨན་པ་རེད། ད་དེ་བྲིས་འདུག་ཚོ་ཚོ་ཚོ་བྲིས་འདུག་ཐད་གཏོང་ཁང་ལ་སྨན་པ་རེད་ཞལ་ཁ་ཁ་མ་ནས་འོང་ཁྱེད་གཉིས་ཅི་བཤད་ཟེར་ཅི་བཤད། ད་དེ་ཚོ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 ་མོ་ཚོ་ག་ར་ཨ་ཡེ་ཚོ་ག་ཟེར་རྒྱ་ཡོད་དུ་མེད་ཡ་ག་ར་ཚོས་སྐད་འཕྲིན་ཨང་འགྲོ་ཅི་འཐེན་དང་ཡ། ཨ་ཡེ་ཚོ་ག་ཚོ་གོང་ཁྲོ་པ་དེ་ཁོ་གི་འཇོ་མ་ཟེར་ཡིན་ང་། དེ་ཟེར་ལེ་ཡིན་ཟེར་རྒྱ་ཡ་མ་རེད་ཡ་ག་རོ། ཅེས། ད་ཤེས་ལེ་རེད་ངས། ཁྱེད་ཚོ་ལ་ཨ་ཤེས། ད་དེ་དེ་ང་གོང་ཁྲོ་པ་དེ་གི་འཇོ་ཚེ་ང་གི་མ་རྒྱ་ནི་ང་གི་ངོ་མ་བ་པུ་ཅི་རེད། ཁྲོ་ང་ཨོ་གུ་ཡུ་མི་སུ་ལ་ང་གི་ཚེ་རྫོགས་གི་ད། མ་རེད་གོང་ཁྲོ་པ་དེ་གི་འཇོ་མཛད་ན་མ་མཛད་ན་ཁྱོད་གི་ཙི་གི་ཉི་མ་དེ་ཉིན་མ་ནས་ཨ་ཡེ་ཚོ་དགའ་ཡིན་ཟེར་སྤྲང་མཛད་ཟེར་དེ་ཁྱོད་ཨ་ཡེ་ཚོ་དགའ་ཡིན་ཟེར་སྐད་འཕྲིན་ནོ་དོ་དོ་ཡིན་གི་རྒྱ་ལོ་པེ་འགྲུ་བྱེད་རྒྱ་ཡོད་དོ། ཁྱེད་ཚོ་པེ་འགྲུ་བྱེད་རྒྱ་གོ་ལེ་མ་འཇོ་མ་ཟེར་ཟེར་ལེ། དེ་ཉི་མ་དེ་ནས་བཟུང་སྟེ་ཚོགས་གཙོ་ཆུང་ང་གི་ཨ་ཡེ་སི་ཙི་ཡེ་ཐི། ཨོ་དེ་ད་དེ་རེད། ད་དེ་རིང་ངོ་མ་ཅན་དུ་ད། ཡ་ཡ། གྲོགས་པོ་མང་པོ་སྤྲང་ཐུག་བྱུང་། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྤུན་ཟླ་ཚོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་ཚོ་真的太美了今天。女神。 ད་དེ་རིང་ཅི་ཟེར་གི་རེད། ང་གཉིས་བཤད་འདོད་དགོངས་ཡིན། ཁྱེད་ཚོ་དེ་འདྲ་མང་པོ་བརྩེ་ཞིག་ད། ང་གཉིས་ཤིང་ཚང་དེ་ཕར་འགྱོ་བ་རེད། འོ་རེད་འོ་རེད། བརྩེ་ཞུ་བརྩེ་ཞུ་འགྱོ་ད་ཁ་ཅིག་དེ་གོང་ལ་ཟ་ནི་བརྩེ་ཞུ། རེད། ངས་ནང་གཅིག་ཉན། ད་ང་གཉིས་ཤེས་ཚར་ལེ་ཡིན། ཁོང་ཚོ་གཉིས་ཁྱེད་ཚོ་ཡ་ལ་ཟ་ཡ། བཤད་ལ་མེད། ང་གཉིས་སྐད་ཆ་དེ་ག་ལེ་ཞིག་མཚམས་འཇོག་བྱ། ངས་འཇམ་དབྱངས་ཁྱོད་ལ་ཧྥང་ཏ་སྒྲོན་ཡོད། སུ་ཧྥང་ཏ་ཡོད། ཁྱོད་ཚོ་ཧྥང་ཏ་ཅི། ཨོ་ཡ། ད་སྤྲོ་བ་སྐྱེ་མ་ཡོང་། ཁྱོད་ཚོ་ཚོགས་ལྷོད་ལྷོད་ཅིག་འདུག་ཕར་འགྲོ་ནི་ཁྱེད་རང་དངོས་གནས་འགྲོ་ནི་ཁོ། 哦，这对杨老师的这个发是我女神。 ཡ་ཁོ་ཁྱེད་ཚོ་ལ་ཡ། ད་ཕེ་ཕ་ནི་ཚོ་བཙན་གྲོང་དུ་འཇོག་ལ་ཕེ་ད་ཡིན་འགྲོ་གི་ལ་མ་ལེ། 这发是太美了。我等着去做早些做就给他给人家用。 ཁྱེད་ཚོ་ཕ་ནི་ཚོ་ག་ལེ་ཇི་ཙེ་བི་ཙེ་འོ་ཞུ་དང་། ཨོ་ད་དེ་ཅི་བྱེད་དྲན་ན། ད་ལེ་ལེ་བྱེད་ན་རི་རི་བྱེད་དྲན་ན་ཁྱོད་རི་ལ་དབང་ཆ་ཡོད་ལེ། ཁྱོད་རི་ཅི་དུ་ཆོག་ལེ་རེད། ཨ་ལ་ཕ་ནི་ཚོ་ངོ་དྲན་ན་ཨོ་མི་ལེ་ལེ་ཉེ་ཅི་དྲན་ན། ཨོ་ཅི་འདྲ་འགྲོ་ཅི་དྲན་ན་ཁྱོད་ཤེས་ལེ་ལ་རེད། ཡ། ཡ་ཟེར་དེ་ནི་ད་ཅི་ནུ་ཙེ། ཁྱེད་རྣམ་པ་གི་མ་ཤེས་གནས་ཀྱི་མེད། ག་པོ་སུ་ཡིན་པོ་མོ་སུ་ཡིན་དེ་ཅི། ང་ལ་དོ་དགོང་ཚན་ཧ་དེར་ཚེ་རྫོགས་དང་ངས་ཀྱི་ཐེ་མ་ཙེ་ཙེ་འོང་དུས་ང་ལ་རེ་བ་འདྲ་མ་སོང་ན་ཙེ་འོ་ཆེ་གི་གི་དོང་ལེ་བཟོ་རོགས་བཟོ། ཨོ་རེད། ནི་མི་བཟོ་ལེ་ན། རེད། རེད་བཟོ་དུ་བཟོ། ངས་ཀྱི་འདྲེན་ཏོག་ཅང་ལ་མོ་ཙེ་ཁེ། ཨོ་རེད། མོ་ཙེ་ཁེ་དེ་ནི་ཕོ་འདོ་མོ། ལྔ་དེ་གི་རེད་ལེ། ཨོ་འདོ་མོ་ལྔ་དེ་གི་སྒོར་མོ་100་རེ་100་རེ་ངས་གི་ད་ལྟ་ཉོ་ཐག་གི་མེད་པ་དེ་ལེ། ངས་ཨ་ཅག་ཨོ་མོ་རོ་བའི་ཤུ་དེ་ལམ་ཅི། དངོས་ཡོད་གནས་སོགས་ཁུ་ནི་དངོས་ཡོད་གནས་སོགས་ཁུ་ནི་ད་ལྟ་ཤི་མ་ནང་དུ་ཡིན་འོ་དོ་ཨ་འདི་མཐོ་མི་འདྲ་ཁྱེད་རྩེ་འཇོག་ཡིན་ད་ལེ། འོ་ནུ་རྩེ་ཚ་བ་ཡིན་ད་འཇོག་པ་རྒྱལ་ས་མ་ཉིན་ཤེས་ཀྱི་མ་སོགས་ཤི་མི་ད་ནག་མོ་དེ་གི་ནི་ངོ་ཨ་དགའ་ཅོ་ཅོ་ཡི་ད་ལྟ་ལྷ་སར་འགྲོ་ཤི་ད་ཨ་ནི་འཛུགས་ཀྱི་ཅི་ཡོང་ད་ཨ་ཉོ་ང་། ཁ་ཐོག་ཀྱང་ལེན་ཡིན་གྱི་དེ་རེད། མ་མ་དེ་མ། ཨིན་ཇི་རེད་བ་རེད་ད། ད་ཚང་མ་གི་ཐ་ན་ཅི་ཁོ་གི་ཕ་ཡི་རྒྱ་ཇུ་གི་ཚང་མ་གི་ཧ་གོ་ནམ་ད་འདི་ཁོ་གཉིས་ལ་ཆི་ར་ཆེན་ལོ་ཚིག་དེ་ཁ་ཁོ་བ་ཐ་ན་ཁོ་ར་རྒྱུ་ལོ་ལ་ཆི་ར་འོ་ཚིག་ནི་བཙོང་ནི་འགྲོ་ཚོང་གཏོང་ད་འདྲ་བའི་ཚ་ནི་ནི་ཁོ་ཁོ་ཚིག་སྟེང་གཏོགས་སོང་ད་རེད་ད། དེ་ནི་ཉི་མ་སོ་ཡི་དེ་ལ་ཨ་ཅག་འོ་མོ་རོ་བའི་གི་ད་ང་ད་ལྟ་ང་བའི་ན་ཚོད་ཚོད་ཚ་ཚ་ཞིག་ཆུ་ཚོད་8་པ་ང་བའི་དེ་ལ་ཡིན། ཁོང་གཉིས་ཀྱི་ཕར་འགྲོ་ནི་ཉི་མ་གཉིས་སོགས་རེད་ད་ང་ལ་ཅིག་གོ་ཕོ་བ་ན་མ་ཤོར་ནས་འཇིགས་ནས་ཀྱི། ད་ནི་འགྲན་ཟླ་བའི་རྒྱལ་ནི་ད་ཅི་ངས་ཀྱི་ནི་རྒྱ་རེ་རྫོགས་གོང་ཅི་ཡོང་སྤྲད་ཀྱི་མི་ཉིད་ལ་ཅི་མ་ལེ་ཡ། རེད་རེད། མི་དེ་ན་ལ་སྤུས་ཚད་འདྲ་ཕིན་ཐོག་ས་ཨ་ད་འདྲ་ཕིན་ཆེ་ཡིག་ཙེ་དོང་ལེན་འདྲ་ཅི་ཡོད་མུ་མཐུད་འདྲ། འོ་འོ་འོ། ན་ཡོད་ད། མེད་ཐབས་མེད་ཀྱི། ལ་ཡོད། ཡོད་ཡོད། མེད་ཐབས་མེད་ཀྱི་མ་རྩ་སྣེ་ཚེ་མེད། ངའི་ཤ་ཉེ་གི་དེ་སྒོར་མོ་100་ས་དེ་སྐད་འཕྲིན་ནང་བསྐུར་གཅིག་བཟོ་བྱུང་། ངའི་སྐད་འཕྲིན་ནང་ཕྱི་གཏོང་རྩིས་ས་100་གོ་ཡོད་དེ་ད་ཡང་བསྐྱར་ངས་ད་ལྟ་སྐད་འཕྲིན་ནང་བསྐུར་ཡོད་ཨ། ཨོ། ད་ང་འཕང་100%་འཕང་འགྲོ་གི་རེད་དེ་མ་འཕང་ན་ཁྱོད་རེ་བ་དེ་བརྗེད་ཚར་དུས་ངས་100་ཡོད། མ་བརྗེད་མ་ཡོད། ཆུང་ལ་ཅི་མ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 ི་ཚོ་ད་རྒྱ་མ་རེད་ད་དགོང་ལ་བཞག་འདྲ་ཟེར་ལ་རེད་འགོ་གོ། འཇམ་དབྱངས་ཟེར་གྱི་དེ། ཨོ་ཁོ་རེ་བ་རྒྱལ་ལ་ཡིན་ཟེར་ལ་རེད་ལ་ད། རེད་རེད་རེད། ཨོ་ཁོ་ས་རྒྱལ་གི་ཟེར་གི་ལེ། ངས་ཀྱི་ཕོང་ཕོང་འདྲ་མོ་མི་ལྔ་ཐིག་བྲིས་གོ་ལ་རོགས་གིས་ཁོང་ལྷ་ས་100%་ཁེ་འདྲ་བྲིས་འདུག་ཧོ། ཨོ་རེད་ཁེ་མི་ཐིག་སྤྲད་གི་ཟེར་མིན་གི་ཨོ། མི་ཤེས་ད་ཡ་རེད་རེད་རེད་ཡ་ད་ཁྱོད་ཁ་ཉེ་ཁྱོད་ཡིན་ན་ཉིན། ཡ་ད་ཁྱེད་ཚོ་སུ་ཡིན་ངས་ནི་ཁོ་ད་རི་ཤེས་ན་འདུག་ཡ་ད་ཡོང་གི་ཁྱེད་ཆེ་སོང་ཡ་ད་ཡ་ཡ་རེད་མི་ཐུ་ཡ། ཡ་དོ་ཁུར་རྒྱལ་རོ་གྲོགས་པོ་ཚོ། ཡ་དེ་ནས་ད་འདི་ཚོ་ཅི་འདྲ་ར་བཟོ་ཐེ་གོ་ག་ཧ་ར་ཉི་མོང་ཆི་ཚང་མ་སྐད་སྒོ་དེ་རྒྱལ་གི་ན་ཡ། མ་བདེ། རེད་རེད་སྐད་སྒོ་རྒྱལ་གོ། སྐད་སྒོ་རྒྱལ་ཤོག་སྐད་སྒོ་རྒྱལ་ཤོག་ཚང་མ་སྐད་སྒོ་རྒྱལ་གོ་ལ་ཡ། ཨོ་རེད་ཨོ་རེད། ཡ་ཤེས་མི་རྣམ་པ་ད་དེ་ཚད་རྒྱག་ཤོག་བཀྲ་ཤིས་དོན་གྲུབ་ངས་སུ་ཕོང་ངས་སུ་ཕོང་མི་ཚད་ཅི་ཤོག་ད་རེས་ཡིན་ཚད་མིན་ངས་སུ་ཕོང་། གང་ལ་ཞིག་མགོ་བཅོས་སུ་ཁ་ཤམ་མ་འདྲ། གོ་མ་གོང་ལ་ཞིག་ཏག་ཅིག་ཏུ་ད་ནས་པ་རོ་པ་ཁི་ད་རེད། ཨོ་རྒན་འཇམ་དབྱངས་རྒྱལ་ས་ས་ས་ཁྲེན་པོ་སེམས་ཀྱི་ས་ད་དེ་ངས་སྐད་འཕྲིན་བཏང་ནས་བཟོ་རོགས། དེ་ཙ་ཏོ་དེ་འདི་ཙ་ཏོ་དེ་འདི་ཙང་དེ་ནི་ངས་སུ་ཀ་ད་ཞེ་མི་ཐོང་ཞིག་ང་སང་ཉིན་ཕ་ལྷ་ས་ལ་འགྲོ། དེ་ནི་ངས་སུ་ཀ་རང་ནི་གོང་ཡོང་གི་ཐོག་ལ་ད་ཉི་མ་ཡ་ཟོར་ཐད་གཏོང་བས། ངས་ཐད་གཏོང་བའི་ལ་རྒྱུ་རེག་ཁྲོད་ནས་འཇམ་དབྱངས་ཀྱི་ཞེ་མི་ཐམས་ཅད་ཀ་ན་ལ་འཇམ་དབྱངས་ཀྱི་སྐད་འཕྲིན་གཏོང་ས་དེ་གཏོང་། སྐད་འཕྲིན་ནང་ལ་རྒྱ་མཚོ་ཆུ་ཐེབས་ཡོང་དུས་དེ་ནི་ངས་ཚིག་གི། ཐ་ན་ཁྱེད་སྒོར་མོ་བཙལ་མི་སྲིད་མི་གདའ་ན་དེ་ངས་ད་རེས་ཀྱི་ངས་ཟིག་གི་ཁྱེད་ཚོ་གི་ཟླ་བོ། ནེ་པ་ལ་རོགས་བའི་ལོ་དེ་ཁྱེད་འགྲོ་ཡང་ཟེར་ནས་སྒོར་མོ་བཙལ་མི་སྲིད་མི་གདའ་ན་ངས་དེ་ཐོག་བཀུག་འགྲོ་ལེ། དེ་ནི་ངས་ཟིག་གི་སྨན་དེ་གི་སྒོར་མོ་དེ་ཞིང་ད་ཟླ་རྫོགས་ན། ད་ཚང་ངས་ཟིག་གི་དེ་ནི་འཇོག་འདྲ་འོང་ལེ་སྐད་ཐ་ན་ལ་ངས་མི་འདུག་དེ་གི་འབྲུ་མ་བཙལ་ཁྱེད་ད་དུ་ཟུག་བཤད་ཚེ་འགོག་ས་ད་དེ་སེམས་འདོང་ལེ། མོ་ལ་བསམ་འདྲ་བས་ནི་དེ་གི་ཤིང་ད་དེ་ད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 ་དུ་སེ་ཚང་མ་ས་ཤིང་འདྲ་བས་དེ་ནི་སོ་སོ་རང་རང་གི་དེ་ནི་ངས་ཟིག་གི་རྒྱ་མཚོ་ཆུ་ཐེ་བས་ཡ་ལ་དེ་ཐོག་ནང་ལ་ཕོ་ཨོ་ད། ཕོ་མི་ད་ནི་ཐེ་གི་ཐེ་ག་ང་ས་ལ་ཚོ་ཕོ་མི་ད་ང་ད་འདྲ་རིག་ད་རྫོང་ནི་འབུང་རོགས་ཀྱི་མི་དེ་ངས་གི་རྗེས་མ་ལ་ཁྱེད་ཚོ་གི་ད། ཨོ། ད་འདྲ་གི་ཐོག་ལ་ཆེ་གི་གི་ད་ང་ཐོག་ཕོ་མི་ད་དེ་ཁྱེད་ཚོ་གི་ད་གི་འཇོན་ཡོང་གི་ཐོག་ཕོ་ད་ཁོ་རི་སི་མི་འདྲ་ཡིད་ཆེས་དེ་བས་མ་ཡོང་མི་དེ་ང་ལ་རྒྱ་ཅོག་མ་རྩ་མ། རྒྱ་ཅོག་མ་རྩ་མ་ངས་གི་རྗེས་མ་འགྲོ་མི་ལོག་ལ་དེ་འདོག་མི་ལོག་ལ་རིང་རེད་དེ་ཆེ་ས་ཆེ་གི་ཐོག་ལ་ད་འགྲོ་བའི་ངས་གི་ཚང་མ་ཡོང་མ་རྩ་གི་རྩེ་ལ་ཟ་ཟ་བའི་ཏག་ཏག་ཏན་ཏན་ཁོ་ཁྱེད་ཚོ་གི་ད་འོ་ཚང་མ་ཡོང་མ་བློ་ཐག་བདེ་ལ་སེམས་བདེ་བདེ་མི་བདེ་ཡིད་ཆེས་མ་ཁྱེད་ཚོ་ལ་མི་དེ་ནི་ས་ཤི་དེ་སྒོ་སྒོ་ཆེ་ནི་བེ་ཆེ་ནི་ཡ་ཆེ་ས་ད་འདྲ་དྲན་ངོ་ཁ་རོག་ད་འགྲོ་དྲིན། ཨོ་ངས་ཀྱི་ད་འགྲོ་བ་དེ་ནི་ངས་ཀྱི་སེམས་རྙེད་དེ་མི་འདོང་བའི་འོང་དུ་ཁོ་དེ་ནི་ངས་སེ་ཁོ་རྩི་རྡོ་ཇེ་ཏོག་བའི་འོང་དུ་སྣེ་ནི་སེམས་འདོང་འོང་གི་དེ་དེ་དེ་ནི་དངོས་གྲུབ་དེ་ནི་ཏག་ཏག་འདུག་ཤི་ཨ་ད། ཨོ་ད་འགྲོ་བའི་ནང་དེ་ནི་ལོ་གས་ཀྱི་འཇོག་གི་འདྲེ་དེ་ན་དེ་ནི་ངས་ནེ་པ་ལ་ལ་ཕ་བཞག་རྒྱུ། ཨོ་རྩིས་སྤྲད་རྒྱུ་ད་འགྲོ་བ། ཨོ་ཞི་མི་རྣམ་པ་དེ་ནི་མ་ཚེ་ལས་ཀྱི་ད་ག་ནང་ཡིག་གི་ཡ་ད་ཁྱེད་ཁོ་ཨ་ཅག་ཨོ་མོ་ས་ལ་བྲིས་ཡོང་ནི་ད་ག་ནང་ཡིག་པ་ལས་ད་ག་ནང་ཡིག་པ་ལས་རེད། དེ་ནི་ངས་ཚེ་གི་ནེ་པ་གི་ཁྱེད་ར་རྒྱ་ས་དེ་འདྲ་བླུགས་ས་ད་ན་དེ་བཞིན་ནང་ཐད་ཀི་ཐད་ཀ་འཇོག་གི་ད་ང་ལ་དགའ་ཤོས་དེ། ནེ་མི་ང་གི་ད་ལྟ་ཐོ་ཡི་གི་བི་གུ་རྫོང་དུ་རྒྱུ་མཚན་ཆེ་ཟེར་ན། དགོང་ཀ་ངས་ཚེ་གི་ནེ་པ་ན་རྒྱ་སི་ཁྱེད་ཚོ་སྨྱོ་ལ་གླེང་ཡོང་ཆ་ནི། ཨོ་ང་གི་ཐད་གཏོང་ནང་དུ་བྲིས་ཤིག་མ་ཡིན་རྒན་འཇོན་ཡོད་ཆོག་གི་བྲིས་ཡོང་རོགས་ཅིག་ཟེར་ལ་འདྲ་ཞི་མོ་མོ་ཧོ་རེ་ང་དགེ་ཐོག་ལྐོག་འོང་ད་ཡི་བཙལ་བས་ནི་ང་ལ་ཡིད་ཆེས་ཡིན་ན་ཁྱེད་ཀྱི་དེ་ད་གཉིས་བས་ན་དེ་གི་ཁ་རོ་ངོ་ངོ་མི་ལོ་བས་ས་བསྡད་དེ་དེ་ནི་ཁྱེད་ཚོ་གི་ད་ད་འདྲ་ཡི་ཆ་ཤོག་ལ་ཉེན་ཁ་མ་འོངས་པ་ལ་འོ་ས་ད། ནི་མི་ད། འོ་དེ་ང་གི་ཆོག་ངོ་ལ་ཆེ་ས་ས་ཏན་ཏན་འདྲ་བའི་ཆོག་ང་གི་བརྟན་པོ་དེ་ལས་རྒྱུ་སོང་སོང་འདྲ་མི་དེ་ལ་ང་སྐྲག་དོ་ནི་མི་སྐྲག་དོ་ང་མ་འོངས་པ་ལ་ད་འདྲ་གི་མི་ལོ་བས་རིག་ང་། ནི་མི་རིག་ངོ་ལ་མི་ཡི་ཀུན་སོགས་རྡོ་ཆེ་ས་ཆེ་གི་ཐོག་ལ་དེ་ནི་རྒྱུ་མི་རྫོང་མི་དེ་གི་ནི་མི་མི་ལོ་བས་མི་ནི་རྒྱུ་རིག་ཨ་རིག་དེ་ནི་དེ་ཡིན་དུས་དེ་ན་ལ་དེ་ནི་རང་ཁ་ཁ་སོ་སོ་སྒེར་གི་ཐོག་ལ་ཁྱེད་རང་མ་འོངས་པ་ལ་པི་རེ་ཚ་རྒྱ་ནི་རྒྱ་གཞན་གྱི་འོང་ན་དེ་ལ་ས་རྣམ་པ་དག་པ་ངོ་ནི་ཡིད། ཨོ་ད་འགྲོ་བའི་དོ་དེ་དེ་རེ་ཡོང་སི་ད་ད་ཚང་མ་ཡོང་མ་གོ། ངས་ཚིག་གི་ཧི་མ་དེ་གོང་མོ་མོ་རེ་རེ་རྒྱག་དེ་དེ་ན་དོ་ཁར་མེད་མི་ཚང་མ་དོ་ཁར་རྒྱག་ཧོ་དེ་ང་དོ་དགོང་མི་གཏོང་སྐད་འཕྲིན་བཅའ་ས། སང་ཉིན་དགོང་མོ་ནི་དེ་ང་གི་སྐད་འཕྲིན་འདྲི་ས་དེ་ང་འཇོན་ཡོང་གི་ངོ་སྒེར་གི་སྐད་འཕྲིན་ནང་དུ་ན་ལ་དེ་ཚང་མ་ཡོང་མ་ཕན་ན་དེ་ནི་ཅི་ཀོ་རུ་རྒྱ་མཚོ་ཆུ་ཐད་ཆེ་གི་ཆི་ད་ན་ཉོན་ད་གི་ནད་པ་དེ་ལ་ཅི་གཏོང་ནད་པ་དེ་ལ་ཧ་ཅི་ཧུ་ཏོ་དེ་གི་ཆི་ལོ་རི་ད་གནས་ལོ་རྒྱུ་མཚན་སི་གཏོང་གི་ས་ཤི་ཡོང་རེད་དེ་དེ་ནི། ཝེ། ཨོ་ཤི་མི་ནང་མ་དུ་འགྲོ་བ་ཡ་རེད། ཨོ་ཁ་དྲོ་ཁ་དྲོ། ཨོ་ཡ་ད་བསྟན་འཛིན་རྒྱག་ཤོག་ཤི་མི་རྣམ་པ་བསྟན་འཛིན་དོ་ཁུར་རྒྱག་ཤོག་དོ་ཁུར་མེད་མཁན་ཚང་མ་དོ་ཁུར་རྒྱག་ཤོག་གང་ཞིག་ཞོ་ཡི་བ་འཛི་ལྟ་གི་ཞོ་ཡི་བ་འཛི་དོ་ཁུར་རྒྱག་རོགས་ཆོག་ཤི་མི་རྣམ་པ་ཁ་དྲོ་ཚེ་རེད་དེར། ད་ན་ང་ལི་ཅིག་བཀོད་ནམ་རེད་ད་ཁོང་ལ་དོ་ཁུར་བྱས་ཏེ་ང་གི་ཐད་གཏོང་བོད་སྐད་ཀྱི་ཐད་གཏོང་དེ་བཟོ་དགོས་ནི་ད་ཁོང་ལ་འདྲ་བ་མ་བས་ནི་མཐའ་མི་ཐུགས་རྗེ་ཆེན་པོ་རེད། དེ་ནས་ཡོང་གི་ཉོན་ཐག་གི་ནད་པ་ཧ་ཅི་ཧུ་དོ་ད་འདྲ་འོ་ནི་ཁོ་གི་རིན་མེད་ཀྱི་བཟོ་ལས་རོགས་རིན་པ་མང་དུ་བརྩི་དགོས་མ་བཟོ་འདྲ་རེད། དོ་ཁུར་རྒྱག་དུ་ཚང་མ་ཡོང་མ་གི། འོ་བཀྲ་ཤིས་དོན་འགྲུབ་བཀྲ་ཤིས་དོན་འགྲུབ་ཚང་མ་ཡོང་མ། ཁ་གི་བཀྲ་ཤིས་ས་བ་ལང་དུ་འགྲོ། དེ་ཚེ་ཁྲི་བཞི་རེ་རེད། ཡ། ཡ། ད་ཁྱེད་ཚོ་ཁ་འདོན་དེ་ནས་ཚར་ལེ། ཁ་འདོན་འདོན་ཚར་ལེ། ཡ། ད་ཅི་འདྲ་ཞིག་ནས་སྐད་གི་ལ་ང་ཚོ་འཕང་ཚར་རེད་འགའ། ད་རྒན་ཁོ་ན་སོ་མ་བསྟན་ཡོད་རེད་ག་ཅི་འདྲ་རེད་རྒན་ས་བཀོད་དགོས་སྐད་འཕྲིན། ང་གཏོང་འདུག་ས་གནས་ཚད་མི་ཡོང་ང་ང་སྐད་འཕྲིན་མི་མ་མོང་ས་འོ་རེད། རྒན་ཁོང་ལ་ས་ངེད་གཉིས་སྐད་འཕྲིན་ཨེ་ཡོད་གོ། ཡོད་ཐེངས། འོ་ཐེངས། ད་ནི། ངེད་ཀྱི་རྩ་སྐད་འཕྲིན་ནང་ལ་ངའི་སྔོན་མ་ནས་ཡོད། ཨོ་བཀྲ་ཤིས། དེ་ན་གཞན་པ་གི་ཚང་མ་འོ་རེད། ཚང་མ་འོ་རེད། སྐད་འཕྲིན་ནང་བཀོད་ཁོ་ང་གི། འཇམ་དབྱངས་ཟེར་རྒྱ་ཡིག་གི་བྲིས་ཡོད་དོ་བོད་ཡིག་གི་བྲིས་ཡོད། སྣེ་ལ་བོད་ཡིག་གི་འཇམ་དབྱངས་རེད་དོ། མགོ་ལ་འཇམ་ཟླ་དེ་རྒྱ་ཡིག་གི་རེད་དོ་རེད་གི། འཇམ་ཟླ་འཇམ་དབྱངས། རྒྱ་ཡིག་འཇམ་ཟླ་དེ་རྒྱ་ཡིག 关注杨雄，感谢用户。 བསྐུར་བ་ཡོད། བསྐུར་བ་ཡོད། ཁ་དྲོ། ཨ་ས་ད་དེ་ང་གི་ངའི་སི་གི་ན་ལ་ལྷ་སྐྱིད་དུ་རྒན་གོང་ལྷ་བཟའ་དོ་ཡ་བཀྲ་ཤིས་ཆོས་འཕེལ་དུ། ངས་མི་ཉན་ད་ཅི་གི། མི་ཉན་དོ། ངས་བསྐུར་ག་ཡོད་གོ། ཨ་ཙི་ཆོ་ཁེ་ཐོ། ཅི་བྱས་རང་། ཨ་ཙི་ཨ་ཙི་ཨ་ཙི་ད་ཡ་ལ་ཆེ་ཡ་བའི་ཡ་ལ་འདི་ཁོར་ངོ་། ད་ཁྱེད་གཉིས་ཡ་ཅི་བྱེད་ན་སྐྱིད་པ་མ་རེད་དེ་ཉིན་ནོ། ཁྱེད་གཉིས་རུ་ཁུ་ཅི་མ་རེད་ཅི་འདུག་ལ་ཡ། ཨོ། ཁྱེད་གཉིས་གཉིས་ཅི་ར། གི་ཉེ་ས་ད། དེ་ཉིན་ནོ་མ། ཉེ་ད་ཉེ་ད་ཉེ་ཁུ་གོ་ཡ། ཨོ་ཡ་གི་ཨོ་ཡ་ཁ་དྲོ། ཁ་ལས་ལུང་ད་ད་སེམས་ཅི་ཆོ་ང་ཁུ་གོ་དེ་ཉི་མ་ཁྲིན་འདི་ནས་ཡོང་ཅག་ད་ཁུ་གོ་ཟེར་ང་། ཨོ་ཡ་གི་ཨ་གི་ཨ་གི་ཁྲི་དགའ་ཤེས་ཡོད་ད་ན་ཁུ་གོ་དེ། རྒན་ངས་ཞལ་པར་སོ་སོ་ཚེ་ཀོ། ཨོ་ཡ། ངས་མ་ཀོ་ད་ནང་སྔ་དྲོ་སྒོར་མོ་600་ཞིག་རྒྱག་གོ་ཡོང་། ཨོ་ད་ཤེས་ཆེ་ཤི་དགེ་ཆོག་གི་ཤེས་ཆེ་ཤི། ཤེས་ཆེ་ཁྲི་ཤི་ལེ་མ་རེད་ད་ཤེས་ད། ཨེ་ར་རྒན་རྒྱ་ཡོང་རྒྱ་ཀུ་གེ་ཀ། ཨོ་ཡ་བཀྲ་ཤིས་གཏོང་འགྲོ་ད་ང་གི་ངས་གི་ཚང་མ་གི་ཁྱེད་ན་ལ། ཁེ་དབང་ཚང་མ་ཡོང་མ་གི་ད་ཤེས་ད་གཙོ་བོ་ལ་དེ་ཁྱེད་ཚོ་གི་ད་འོ། ཁྱེད་ཀྱིས་གི་ང་ལ། ཨོ་ངོ་སོ་ཏོག་རྫོང་ནི་འདྲ་ནེ་པ་ལ་རོགས་ཡོད་ཟེར་ནི་འདྲ་དུ་འགྲོ་བའི་ཡོང་ནི་དངོས་གནས་དྲང་གནས་ངས་ངོ་མ་སེམས་ཁོང་ནས་བཀའ་དྲིན་ཆེ་དེ་ང་གི་དེ་ཕར་སྤྲད་དུས་ས་གཞི་དེ་གི་དོ་རོ་དེ་རེད་ཡོང་། ང་གི་གི་ཁྱེད་ཚོ་གི་ད་ཚང་མ་གི་ཤིང་འདྲ་དུ་འགྲོ་བའི་དེ་རྫོང་ནི། ཨོ་ཡ། བརྙན་ཐུང་འཇོ་ལེ་ཀུ་འཇོ་མོ་དུ་འགྲོ་ཡོང་། ཡ་ད་འཇོ་ལེ་འདི་གཅིག་ཀུན་གིར་བྱུང་འདི། ཨ་རྒན་ཁྲི་དགའ་ཅན་གཉིས་གཙོ་ཆེ་ཡག་པོ་ཞིག་འདུག་ད་རྒན་རྒྱ་ཡོང་ད་ར། མི་མགོ་ཡང་སྤྲང་བཤད་ཡ་ཞིག་ག་མི་ཡ་རེ་ཉི་མ་ལོ་ཏུ་ཏུ་ཟེར་ད། ག་ནི། ནོ་མ་ནོ་ནི་ཏུ་བདེ་བ་ཁ་གྲུ་པོ་ཞིག་ཆག་ཅིག་བཤད་བཤད་གམ། ད་ལ་ཟེར། ཨོ་ཆེ་ཤེས་ཅི་ཨ་ཡེ། ཨོ་ཆེ་ཤེས། རེད་ད་ཅི་གོང་འཁྲུལ་གྱི་བཤད་དུ་འཇོན་ད་ལ་ཞིག་སྤྲང་གོ་རེད། རྒན་རྒྱ་ཡོང་བཤད་ཤེས་ཟེར་ཅི་ཟེར་རེད་གོ་གོང་འཁྲུལ་དང་འདི་ཧ་ཅི་ཡིན་ནི། དེ་གོང་འཁྲུལ་གོང་འཁྲུལ་འདྲ་བཏང་བཞག་འགྲོ་འདི། ད་ང་གི་ཕྱི་ནང་འདྲ་བའི་ཁོང་རྣམ་པ་ལ་དོ་ཁུར་རྒྱག་རོགས་ཆོག་ཤེས་མི་རྣམ་པ་ཡ། མི་ཚོ་མ་ཚོ་བཞག་མི། དོ་ཁུར་མེད་མཁན་གི་དོ་ཁུར་རེ་རེ་ས་རྒྱག་རོགས་ཆོག་དངོས་གནས་དྲང་གནས་ཁ་དགེ་བཀྲ་ཤིས་ད་འགྲོ་རེད་དངོས་པོ་ཁྲ་ཅིག་གི་དྲ་བའི་ལང་ཁ་ལ་ངོ་ཤེས་ནས་ཤི་ལོ་ཡ་ཚོ་ད་ཁོ་བཟང་བོ་རོགས་ལ་བཟང་བོ། ད་ཚེ་སི་མ་བཟང་གི་ཡ་བའི་དེ་ཨ་ནད་པ་དེ་ལ་ཆི་ཁོ་རོ་ད་ང་མཐའ་ན་ཉི་མ་གཉིས་སོང་སི་ལ་ཕུ་ན་ལ་དེ་བའི་དགོས་ལ་རེད་ཁ་གདོང་དགོས་ལ་རེད་ཁྱེད། ཨོ་པེ་རེ་རྒྱ་མཚོ་ཆུ་དེ་ཁོ་ཅི་སྤྲོ་ཅི་དེ་ཉུང་ནི་ཡག་ཐོ། ནེ་མི་དེ། རེད་རེད་རེད། ཨ་ཅག་ཨོ་མོ་ཁྱེད་གཉིས་ཅི་ཡག་ཅི་ཅི་མིན་ག་འཇོག་ན་འཇོག་ཡོང་། ཨ་ཅག་ཨོ་མོ་ངེད་ནི་གིན་ད་ཆུ་ད་གི་རྫོང་དུ་ལོ་རོ་ངུ་ནས་གྲོང་ནས་རེད། དགོན་ལ་ཡ་དེ་འདྲ་མ་ཟེར་ཙི་མ་ཨ་ན་ཟ་འཛིན་ཐུག་རོང་དེ་ད། ཨ་དེ་འདྲ་ཟ་འཛིན་ཐུག་རོང་ན་ལ། ངུ་ན་མ་རེད་འོ་དུ་གིན། ག་འདི། མགོ་ལ་ནི་མི་དེ། ག་ནས་མགོ་ལ་དེ་ཨོ། ཁྲིན་ཚོ་ཁྲིན་ཚོ། དེ་མ་པ་མི་ཟི་མ་ཙམ་མ་ཁྲིན་ཚོ། 他们两个老大是。 ད་ཉི་མ་དེ་ད་རེས་དངོས་གནས་ དྲང་གནས་ཁ་ཕ་ཡི་ཆད་པ་རོ། ཨོ་རེད་ཡ་དངོས་གནས་དྲང་གནས་དེ་གེ་ཨོ་རེད། ཕ་ཡི་ཆད་པ་རོ། ང་རྫུས་རྫོགས་ཁྲིད་ད་ལོང་ལ་མ་དེ་བཀྲ་ཤིས་ཆེན་པོའི་དེ་བསྟན་པའི་གི་དེ་རྣམ་ཐར་གི་སྐད་རྒྱག་མཁན་དེ་རོ། རེད་རེད། རེད། དེ་སྙན་པོ་ཡོད་ལ། ཙེ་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 འདྲ་བྱུང་ནི་བཀྲ་ཤིས་ཆེན་པོའི་ལ་ཤ། ང་ཚོ་དེ་རྣམ་ཐར་དེ་མགོ་མཐའ་ནས་ཅིག་གློག་བརྙན་བཏང་མྱོང་། དེ་སྐད་དེ་སྙན་མོ་གྲོང་ཡོད་ལ། ལགས་སོ། ཡ་བཀྲ་ཤིས་ཆེན་པོའི་གི་ཚིག་གི་སྙན་མོ་མ་དུ་ཙེ་འདྲ་དེ་དངོས་གནས་དྲང་གནས་འདྲ། ཡ། འདུས་བྱས་ཐམས་ཅད་མི་རྟག་པ་ས་དེ་ནས་ཙེ་འདྲ་དེ་དོ་དགོས་སྤྲང་མོ་འདྲ་ལ། ད་དོ་དགོས་སྤྲང་མོ་འདྲ་ལ། མ་རེད་གོ་འདི་དགེ་སློང་ལྷ་བཞི་བཟོ་ངི་གཉིས་ཀྱིས་ཤེས་དགོས་ན། ཨོ་རེད། འདུས་བྱས་ཐམས་ཅད་འདྲེན་དུ་ཁོ་དུ་རུ་སྤྲང་བོ་དགའ་ས་དྲི་སེ་སི་གོང་། ད་དེ་ཙེ་ཤུག་དེ་ཙེ་ཤུག་དངོས་གནས་ཤུག་དེ་འདྲ་ཙ། ཨ་ཅག་དབང་མོ་དང་སོང་གཉིས་དྲ་འདྲེ་མི་བརྗེད་ཁ་ཁ་ཡིན། ཁུ་རུ་ཨ་ཅག་དབང་མོ་གི་སྣ་པོ་ཕ་ཅིག་ལྐོག་ཚ་སོང་ཤེས་ཀྱི་རེད་ཁུ་རུ། ལ་རེད། འཇམ་དབྱངས། དཔེ་ཐལ་ལང་ཟེར་གོ་ཐལ་ལང་ཅི་ཟེར་གོ་དེ་གཏོང་ཟེར་ན་ཤེས་རེད་ཉོ། ཡང་ད་ངས་ཐུང་ཐུང་ཅིག་མི་འདང་བ་ཨ། ཚང་མ་སྙན་མོ་ཡོང་བའི་རེ་བ་ཆེན་པོ་ཡོད་ད། དེ་ནས་དེ་བསྟན་པ་གི་རྣམ་ཐར་ལྟ་སོང་མི་ཡོད་ན། ང་གི་མདའ་ཡོང་ཧུ་རྒྱ་དེ་ན་ཡོད་གི་ཡོད། ལེའུ་1་ནས་ལེའུ་55་གི་བར་ཡོད་རེད། ཚོ་གྲོགས་པོ་ཚོ་ཚང་མ་མགོ་མཐའ་ལ་ཆ་སོང་ལྟ་རྒྱུ་དགོས་གི་ཡོད། རྒྱ་ལོ་དེ་ན་དེ་ནས་ལྟ་དྲན་མི་ཡོད་ན་ཅིག་ལྟ་རོགས་གྱིས་ཟེར་གྱི་དེ་འདྲ་ཡིན། ཨ་ཡ། ད་དེ་ལྟ་རྒྱུ་ན་དངོས་གནས་སློབ་སྦྱོང་ཡག་པོ་ཡོད་རེད། པི་ཙེ། རི་མོ་སྐད་ཡོད་རོ། པི་ཙེ་ཆེ་དགོས་སའོ་དྲ་བོ་པི་ཙེ། ཨོ་ཡ། ལང་ཚོ་ནི་སྟོན་གྱི་བ་མོ་ལྟ་བུ་ཡིན། མི་ཚེའི་ནང་འགྱུར་བ་མེད་པའི་ལོངས་སྤྱོད་གང་ཡང་མེད། འདུས་བྱས་ཐམས་ཅད་མི་རྟག་པ་ཡིན་པས། ང་ཚོའི་སེམས་ལའང་འགའ་རེ་ཐོབ་པ་དང་། འགའ་རེ་ཤོར་བའི་སྣང་བ་འབྱུང་གི་རེད། འཚོ་བའི་ཉེན་ཤུལ་དང་། རྒྱུ་ནོར་ལ་རིན་ཐང་མེད་པ་མ་ཡིན་ཡང་། དེ་དག་ལ་ཞེན་ཆགས་ཀྱི་དབང་དུ་འགྲོ་ཆེ་ན། ཁྱིམ་རྒྱ་ཞིག་གི་འགྲམ་དུ་རང་བཞིན་གྱིས་ཚུད་ངེས་པས། སྲིད་པ་ཇེ་ཆེ་ནས་ཇེ་ཆེར་འགྲོ་བ་རེད། དོན་ལ་དེ་ཐམས་ཅད་འཇའ་ཚོན་ལྟ་བུ་འཇིག་སླ་བ་ཡིན། གལ་ཏེ་སྒོམ་གྱི་ཉམས་ལེན་ལ་ཞུགས་ན། ང་ཚོས་གཅེས་པར་བཟུང་བའི་དངོས་པོ་དེ་ཀུན་ནི། མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཡིན་པ་གསལ་པོ་རྟོགས་ཡོང་ལ། དེ་རྟོགས་སོང་ན། བདེ་སྐྱིད་ཀྱི་སྣང་བ་སྐྱེ་བ་ཡིན། བདེ་སྐྱིད་དེ་ནི། འཆི་བས་འཕྲོག་མི་ནུས་ཤིང་། རྒས་པས་ཀྱང་འཕྲོག་མི་ནུས། ཨོ་ཡ། ཨ་ཙི། དགའ་བསུ་དགའ་བསུ་དགའ་བསུ་དགའ་བསུ། ཧ་ལས་པ་ཡག་དེ། ཡང་ཤི་མི་རྣམ་པ། དོ་ཁུར་རྒྱབ། ཚང་མ་གི་དོ་ཁུར་རྒྱབ། བཀྲ་ཤིས་ཆོས་འཕེལ་ཡ། དགའ་བསུ་དགའ་བསུ་དགའ་བསུ། དོ་ཁུར་རྒྱབ་འོ་ཟེར་ན་རྒྱ་ལོ་དེ་ན་ལྟ་ཐུབ་ཨ། འོན་ཏེ་བསྟན་པ་རྣམ་ཐར་ཆ་ཚང་བ་བ་ཡ་དེ། དོ་ཁུར་མེད་མཁན་ཚང་མ་གི་བཀྲ་ཤིས་ཆོས་འཕེལ་དོ་ཁུར་རེ་རྒྱབ་ཡོད་རོགས་བྱེད་དེ་ཚེ་རིང་གི་རྣམ་པ་ཡ། དོ་ཁུར་རྒྱབ་རོགས། དོ་ཁུར་རྒྱབ་རོགས། དངོས་གནས་དྲང་གནས་རྒྱབ་རོགས། ཡ་ཚང་མ་ཅིག་གི་བཀྲ་ཤིས་ཆོས་འཕེལ་དོ་ཁུར་གྱིས་ཁོ་ཚོ་གྲོགས་པོ་ཚོ་དེ་འདྲའི་སྐད་སྙན་མོ་སྤྲོའམ། ཨོ་རེད། སྐད་དེ་གོ་ངས་གི་མ་ང་དོ་གི་ཁྱིམ་ཚང་མ་གང་ཡོང་བཀྲ་ཤིས་ཆོས་འཕེལ། ད་ནི་ངའི་གཏམ་པ་གི་གསུང་ཆོས་དེ་སེ་སྐད་རྒྱབ་ཡོང་དེ་ལ་བཀའ་དྲིན་ཆེ། ཚོང་ས་འདྲ་ད་ཚང་མ་གི་དོ་ཁུར་རེད་ཡ། གཅིག་གཉིས་གསུམ། དོ་ཁུར་རྒྱག་གི་ཐོག་ཤི་མི་རྣམ་པ་ད་རེས་དངོས་གནས་དྲང་གནས། བཀའ་དྲིན་ཆེ། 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 དོ་ཁུར་གྱིས་ཟེར་ཟེར་གང་ལ་ཡ། དེ་ཡ་ད་དེ་གི། དོ་ཁུར། དོ་ཁུར་གྱིས་ཟེར་ཟེར་གང་ལ་ཡོད་ལ་ད་འདི་ནང་ལ། དགུང་ལྷ་བྱ་ངེད་གཉིས་དོ་ཁུར་གྱི་རྒྱལ་རེད། ཡ། གཅིག་ན་ཕ་ཡི་གཅེས་པ། ཨོ། ཁྱེད་ཕ་ཡི་ག་ན་རེད། ང་སྡེ་དགེ་རེད། ཡ་སྡེ་དགེ་ག་ནས་རེད། སྡེ་དགེ་དབོན་པོ་སྟོད། ཨོ་རེད། ཡིན་ན་ཤེས་ཟེར་ས་དེ་ནས་རེད། ཨོ། ཀྱེ་དགུང་ལྷ་བྱ་ང་དོ་ཁུར་གྱི་ཟོ་རུ་ཅི་ངེད་གཉིས་ཕ་ཡི་གཅིག་པ་རེད་ཟེར། ཡ། ང་ཡི་ཤ་ཚ་ལ་ད། ད་བས་མི་ཉི་མ་དོ་ཁུར། དངོས་གནས་དྲང་གནས་ཁ། ད་ཚང་མ་དོ་ཁུར་རྒྱབ་རོགས། གྲོགས་པོ་ཚོ་དོ་ཁུར་མི་རོགས། ཚང་མ་དོ་ཁུར་རྒྱབ་རོགས་ཀྱི་དོ་ཁུར་རྒྱབ་དོ། བསྟན་པ་གི་རྣམ་ཐར་དེ་སྐད་ཞུ་བ་ཟེར་ཏེ་ཆ་ཚང་མདའ་ཡོང་གི་རྒྱ་ལོ་དང་ལྟ་རྒྱུ། ད་ད་རྒྱ་འཇམ་དང་ལྷ་གཅིག་གི་དགེ་གོང་ལྷ་བཟང་བོ་ཁྲིད་ཀྱི་ར་ད་བོ། སོ་གཏོང་དང་ཧ་འགྲོ་ཨེ་རེད་ད་མི་ཡ་ཙ། ཡང་ཁྱེད་རྣམས་དོ་ཁུར་རྒྱབ་རོགས་ན་ཁེར་སེ་ཅི་རེད་ལ་ཡོད། འཇམ་དང་ལྷ་གཅིག་ཡིན་དུས་དངོས་གནས་དྲང་གནས་སུ་ཁྲིད་ཡོང་ན་ཚོང་ཚོགས་གི་གདོང་འདྲ་བསྟན་འདུག་སམ་རེད་ད་བོ། འདྲ་མ་ཚ་མེ་ཏོག་བཀྲ་མ་ཁོ་རེ། དགེ་གོང་དུ་པ་དེ་ཁྲིད་ཚེ་ཡང་དགེ་དོ་ཁུར་རྒྱབ་རོགས་འདྲ་ན་ཤོག་དེ་མི་དེ། འོ་ད་འགྲོ་ཚེ་དོ་ཁུར་རྒྱབ་རོགས་སེ་ཤོག་ཡ་ལེ་རེད། རེད་ཡ། ཁོ་རེ། དགེ་ཀ་ངས་ཁྲིད་ཚེ་ཡང་དོ་ཁུར་རྒྱབ་རོགས་ཧ་ཧ་ཧ་ཅི་ཅོ་ཞེ་འོ་ད་ན་ཤོག་དེ། ནས་ད་ཨ་ན་སྐྲ་མོ་རེ་གླེང་ཞིག་ད་དེ་ཚེ་མི་གླེང་རེད་མོ་ཧོ་གླེང་འོང་དུ་ཆེ། ཀ་མོ་ད་ཁྱེད་རྣམ་པ་གུ་ཡངས་འདྲ་འདི་མེ་ལུགས་སོ་ད་འདྲ་ཆགས་འདི་ད། ད་ཁྱོད་རང་གཉིས་གསར་པ་ཐང་ཆེན་འདྲེ་ད་ལྟ་དེ་འདྲ་ཅིག་ཅིག་ཏུ་མི་འཕེལ་ལ་མ་རྩ་ཡག་མོ་རེད་འགྲོ་ས། ག་འགྲོ་རྫོགས་གི། མི་གསར་པ་འགའ་ས་ཡང་ཐོང་ད་སོང་དང་འགའ་ཞིག་ཕི་ཁེ་ད་ཟེར། ད་རྫོགས་ཕོ་ལེ་མ་འོ་རྫོགས་ཕོ་ལེ་མ་གསར་པ་ད་ཆེ་གིན་ང་གི་ཁྱེད་ཆོ་ཚང་མ་འདྲི་བདེ་མི་འདྲ་ཡིན་དུ་ཡོ་ཤོ་ཕོ་བོ་ཡི་ཤོང་ལེ་མི་དངོས་གནས་ཤོ་མོ་ལེ་མི་མ་འོ། 我老公的老乡噻，你老公是安部队的吗？ ཉ་ཡིན་ནི་ས་ས་མ་ཡོ་ཆུ། ཉ་ཡིན་ནི་ས་ས་འདི་མ། ཉ་ཡིན་ནི་ས་ས་ས་འདི་མ་སུ་ཡིས་ཤེས་ཙང་གི་ལེ། ང་ས་ཉ་ཡིན་གི་ལུག་འགྲོ་ཚར་རེད་དགོངས་ལ་བཞག་ང་ས་ཉ་ཡིན་གི་ལུག་འགྲོ་ཚར་དུ་རེད། ལ། ལ་རེད། ཚ་པོ་གྲོང་དེ་འདྲ་བྱས་པ་དེ། དེ་ཡི་ཟེར་འོང་ཡ་ཡ། ཨམ་བུ་དེ་ག་ནི་རེད། ང་ཡ་ཤེས་ཤང་གི་རེད་ཤང་། ཨམ་བུ་དེ་རྒྱ་ཁྱོན་གཏོང་མེད་རེད། ཁ་སང་དུ་ཤང་། ཡ་ཤེས་ཤང་། འཇམ་དབྱངས་དེ་ཀི་ཤེས་ག་ཅེ་ ཤང་མང་པོ་ཡོད་རེད། འཇམ་དབྱངས་དེ་རེ་སོ་སོ་ཆུ་སོ་ཤུ་མ་ཙ་གན་སི་མེ་ག་ཤེས་ཅི། ཨ་སི་དངོས་གནས་དྲང་གནས། མ་ཁ་མ་ཙ་ཨ་ཅེ་ཨོ་མོ་འདྲ་རེད་ཟེར། དངོས་གནས་དྲང་གནས་ད་གཙོ་བོ་མ་རྫོགས་ཀྱི་དེ་ལ་སྤྲོ་བ་རྫོགས་ཀྱི་དེ་མིང་ཚང་བཞག་ཚར་དུ་དྲན་འོང་འདུག་གནས་མིན་ཡོང་འདུག་དེ་རེད། གྲོགས་པོ་ཚོ་དོ་ཁུར་རྒྱག་རྒྱུ་དང་དོ་ཁུར་རྒྱག་རྒྱུ་དང་དེ་རྩེད་མོ་ཁ་ཚང་འོང་། མི་མགོ་400་ནང་ཚང་གི་དོ་ཁུར་རྒྱག་རྒྱུ་དང་། ངས་ཆེ་བདག་བདག་ད་ཆེ་གི་ལྟ་བུ་ན་འདི་ཆེ་རི་ཉང་ལ་རྩེ་དུས་དེ་ནི་རྩེད་མོ་ཁ་ཚང་འོང་ཆེ་ཡིན་ན་ཅོ་ཤོག་ཡོད་ཆེ་ཁ་རོ། ན་གོ་ཤང་ད་ཟེར། འོ་ཧ་པོ་ཏྲི་ཏག་ཟེར། འོ། དེ་ནི་ཁྱེད་ང་པའི་ཐུག་ཡོད་ས་མེད་ཟེར། ན་གོ་ཤང་ཡིན་མི་ཤེས་ཁྱེད་ནི། ལོ་ཀོ་གི་ཕ་ཡུལ་མ་ད་འགྲོ་མྱོང་ས་མ་འདྲ་ལའོ། འོ་འགྲོ་མྱོང་ས་མེད་གི། ཡ་ཡ་ཟེར་ཡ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 ། ཡ་ད་ཁྱེད་རང་ཁ་བརྡའི་འདྲ་བཤད་དུ་འགྲོ་ཚིག་དང་དེ་ངའི་ཕ་ཚིག་ཐིག་གཏོང་གི་སྒོ་རྒྱུ་རེད་དུ་འགྲོ་རེད་ཟིན་གི་རེད། ཡ་འོ་ཡ་འོ་ཡ། ཡོ་ཡོ་རྒྱ་ཆེ་ཚང་མ་ངོ་ཤེས་དགའ་པོ་བྱུང་། ཡོ། ཏོ་ཏོ་ཡིན་ཏོ་ཏོ་འོ་ཡ་འོ་ཡ་ཚེ་རིང་། ཡ་ཚེ་རིང་ལོ་བརྒྱ། འོ་ཡ། ཡ་ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ་འོ་ཡ། འོ་ཡ། ད་དེ་འདྲ་རེད་གྲོགས་པོ་ཚོ་དོ་ཁུར་གྱི་རྒྱལ་རོ་རྒྱུ་མི་དོ་རེད། ནང་མོ་ནས་ཤོད་དེ། ཁེ་ཁེ་ནི་ཁེ་མ་དེ། དངོས་གནས་དྲང་ ཨོ་ཡ་དོ་ཁུར་ད་དོ་ཁུར་ཁོ་རེ་བཤད་ན་ཏོ་ཏོ་ཡིན་ཨ། དངོས་གནས་དྲང་གནས་དྲ་ཐོག་ལ་ང་ཁོ་རེ་དོ་ནི་མ་རྫོགས་ཤག་ཅི་ད་ངོ་ན། ཡ་ད་ཅི་རྫོགས་ཚར་རེ་ཅི་དེ་ནི་ག་ལེ་ཆོག་ཤེས་མི་ནོ་ལུག་ཕི་རེ་ཅི་ཡོ། ཅི་ད་ངོ་ན་ཡ། ཨ་ལ། ཡ་ད་ཅི་རྫོགས་ཚར་རེ་ཅི་དེ་དངོས་གནས་ད་ཡོང་ཟེ་ཤེས་མ་རྫོགས་ཚར་ཟེ་ད་ཡོང་ཟེ་ཤེས་མ་མི། དོ་ཁུར་དེ་རེད་ཀྱང་གྲོགས་པོ་ཚོ་དོ་ཁུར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 ་ཆུ་ཚོད་སྦྱང་དགོས་ད་གི་ཅིན་ཕེར་དོ་ཁུར་ཆུ་ཚོད་སྦྱང་དགོས། ཚང་མ་ང་ལ་བཀའ་འདྲི་ དེ་རེད་དོ་ཁུར་ཤ་ཚ་ཙེ་ས་ཡེ། བརྒྱ་ཆ་100་རེད་བརྒྱ་ཆ་100་རེད་ཨ་སི། བཀྲ་ཤིས་ཆོས་འཕེལ་ཚོ་ཆེའུ་ལྷ་ཆེ་ཚོ་ཆེའུ་ཚོགས་གཙོ་ཚོ་ཆེའུ་ཁྲིམས་ཚོགས་ཚོ་ཆེའུ། ཕ་ཚོ་ལ་དོ་ཁུར་མེད་མི་དང་དོ་ཁུར་རྒྱག་ཤོག་བཀྲ་ཤིས་དོང་འགྲོ་ནི་མི་ཤོག་རྫུན་མ་ད་རྫོགས་ལ་མི་དེ་ངས་ཀྱི་རྩེད་མོ་རྩེ་ཡོང་ལ་གི་རྒྱུ་ར་གི་ཁྲོད་ནས་ཆེ་ཡིག་རྩ་གི་རྩེ་ལ་ཆ་རྫོགས་གི་ཟླའོ། འདི་མ་ད་བཟང་མ་ཡོང་མོ་དེ་ནི་རྗེས་མ་ངས་ཀྱི་པ་ལང་མཐའ་མ་མི་དགའ་རིང་རོ། རེད་ཕ་རོ་སང་རེད་དོ་གོ་ཆེ་སེ་འདོ་ཟ་རོ་དེ་གི་རྫུ་རྫོགས་ལ་འདི་ལ་སུམ་འདྲ་ང་ཁ་ན་ཆ་རྫོགས་གི་ཟླའོ་དེ་ཞི་མི་ཐང་ཆེ་ལ་སྟོང་དྲི་ཤི་དྲི་ཤི་རྩེད་མོ་ཅི་རྩེ་ན་རྩེ་ལ་ཡིན་དེ་ཅི་སྟོང་གང་འདྲ་ཁ་ཚ་རྩེད་མོ་རྫོང་འོང་དུ་དེ་ངས་ཟིག་གི་བདེན་དེ་མ་བཟང་། བདེན་དེ་མ་བཟང་། དགའ་དགའ་སྤྲོ་སྤྲོ་བྱེད་ཤོག་ཕ་སོར་སོང་ན་སྙིང་མ་རྒྱལ་རྒྱལ། ཚུ་སོར་སོང་ན་སྙིང་མ་རྒྱལ་རྒྱལ། དེ་ནི་ཁྱི་ཀོ་རྒྱུ་ཉོ་མི་ད་ན་ཅི་མོ་ཉན་རྒྱལ། དགའ་དགའ་སྤྲོ་སྤྲོ་བྱེད་ཤོག་དེ་ཁྱི་ངས་གི་བློ་ལས་བ་མ་གི་བློ་ལས་གྲོ་གདོང་བ་མ་གི་གྲོ་གདོང་། ཁྱེད་རང་ཤི་བ་མ་གི་ཤི། སེམས་ནང་ལ་སེམས་ནང་ལ་ཞེ་སྡང་ལོང་ལོང་ཀ་ཉིན་དེ་ན་རྒས་འཇོག་པ་རེད་འགྲོ་རེད། ཞེ་པོ་ཞིག་རྒས་རྒས་ཀ་ཉིན་དེ་ན་སོང་ཉི་སོ་ཀ་ཀོ་རེད། འདུག་འདུག་ད་ཁྱོད་དོ་གུ་དོ་གུ་ཁྱོད་རྒས་རྒས་ཁ་ཉོ་དོ། རེད་རེད་རྒས་རྒས་ཀ་དོ་གུ་རྒས་རྒས་ཀ་ཉིན་དེ་སུ་ཡི་ཤི་ལེ་རེད་རེད་ལེ་ཚོ་ཚོ། ང་དངོས་གནས་དྲང་གནས་ནོར་གྱི་གིན་ནི་ཆོག་རེད། ང་ནོར་གྱི་གིན་གྱི་དོ་རེད། བཀྲ་ཤིས་ཆེན་པོའི་དོ་གུ། ཚོ་ཚོ་ཚོ་ཚོ། དོ་གུ་དོ་གུ་རྒས་རྒས་ཀ་ཉིན་མི་སུ་ཡི་ཤེས་ས་ཡོད་ལ་སེམས་ཤིག་ཅི་བྱེད་ཉི་ཨ། ང་སེམས་ཅི་ཡ་ཡང་པོ་ཁྲ་ཅི། བཀྲ་ཤིས་ཆེན་པོའི་དོ་གུ་རྒས་རྒས་ཁ་ཉིན་དུ་རུང་དོན་སེམས་ཉེ་གོ་ན། ཡ་མ་ཚད་གི་དེ་མི་གཉིས་གཉིས་དེ་ཚད་མི་རེད། འཇམ་ཡོང་། ས་སེ་ཕོང་སོང་ས་དེ་དངོས་གནས་དྲང་གནས་ཁོ་དེ། ཉེན་ཁ་སེམས་ནང་ཁྱེད་རང་ཡ་ལས་བཀྲ་མོ་འུ་དེ་ལ་དེ་ཚིག་གནས་མི་མོ་རང་ནང་སྙིང་འཇོག་རོགས་ང་ད་འདྲ་དྲ་གྲོགས་རྙེད་མྱོང་གནས་མི་ཁ་མྱོང་། ཞང་ཡོང་། འཇམ་དབྱངས་དང་པོ་ནི་ཤི་མ་མོ་ཤོག་རྒྱག་དེ་ཤི་མི་ནོམ་པ། ཤོག་མ་ནི་རེད། ཕོག་ཚ་དེ་ཕོག་ཚ། ཨ་རོ་ཤོག་འཇམ་དབྱངས་དེ་ར་ཉི་དུ་ཤི། ཨ།